རྨོངས་དད་ཟེར་ཡ་དེ་ག་པར་ལབ་དགོས་པ་རེད་ཟེར་ན། མ་ཤེས་པ་ཞིག་ནས་ཆ་བཞག་པ་དེ་ལ་རྨོངས་དད་ཟེར་བ་རེད། ད་ལྟ་ང་ཚོས་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོས་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་པའི་སྐབས་ལ་ཡ། མང་པོ་ཞེ་པོ་ཅིག་དེབ་ནང་ལ་འདུག་སེ་བྲིས་ཤག་རྒན་ལགས་ཀྱིས་འདི་འདྲ་གསུང་གི་འདུག་ཟེར་ནས་ཆ་བཞག་ནས་ཕྱིན་པ་མ་གཏོགས། དེ་ཁོ་རང་གིས་ཤེས་ཀྱི་ཡོད་མ་རེད་པ། དེ་ལས་ངས་སྒྲུང་ཅིག་ཞུ་ཡི་ཡིན་ན། རྒྱ་གར་གྱི་མི་གི་མ་དྷྱ་པྲ་དེཤ་གི་རྒྱལ་ས་ནང་ལ་ཡ་Museum of Man ཟེར་ཡ་ཅིག་ཡོད་རེད། དེ་ང་ཝཱ་ར་ཎ་སི་ཡོད་དུས་ག་ལ་གཞི་ནས་གསར་པ་བརྒྱབ་དུས་Culture Department ནང་ལ་ཡ་ཀ་མི་ཊི་དེ་ནང་ལ་ཡོད། དེ་རྗེས་མ་ཆ་ཚང་བརྒྱབ་ཚར་དུས་ག་ལ་ང་མིང་ཞིག་སླེབས་སོང་། དེའི་ཁུ་རེ་ཊར་དེ་ཨ་ནི་འགྲེལ་བཤད་བརྒྱབ་བྱས་སྒོ་ནས་ཡར་འཛུལ་འགྲོ་ས་དེ་ནང་ལ་ཡ། མི་གི་ཡར་རྒྱས་ག་འདྲ་ཕྱིན་པ་རེད། དང་པོ་རྐང་པ་བཞི་ཆ་ས་ལ་རྐང་ལག་བཞི་ཀ་ས་ལ་བཙུགས། དེ་ནས་ག་ལེ་ཕྱིན་ནས་ཡར་ལངས། དེ་ནས་མགྲོན་པོ་བྱས། དེ་ནས་འབུ་མེད་པ་ཆགས། འདུག་སེ་པར་དེ་བྱས་ཏེ་སྒྲ་པན་ཐོ་རི་གི་པར་བྱས་ཏེ་བྲིས་བཞག་འདུག་ཁོ་རང་འདུག་སེ་ནས་འགྲེལ་བཤད་རྒྱག་གི་འདུག་ངས་གཟབ་གཟབ་བྱས་ཉན་ཁ་བྱས་ཡོད། དེ་འགྲེལ་བཤད་གང་ག་བརྒྱབ་ནས་མཐའ་མ་དེ་སླེབས་དུས་སྐབས་ལ་ངས་ཁོ་རང་གང་ཞུས་ནས་དེ་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཆ་བཞག་ནས་གསུངས་པ་རེད་ཟེར་ནས་དྲིས་པ་ཡིན། ངས་ཤེས་ཀྱི་ཡོད་ཟེར། ག་འདྲ་བྱས་ནས་མཁྱེན་གྱི་ཡོད་ཟེར། དེ་སྒྲ་པན་གྱི་གང་ག་ལ་འདུག་ཟེར་ནས་གསལ་པོ་ཞེ་པོ་བྱས་ནས་ཁོ་རང་གིས་ཨེགས་པེ་རི་མེན་ཊི་བྱས་ནས་དེ་བྱས་པ་ཟེར། སྒྲ་པན་གྱིས་གནང་བ་མ་གཏོགས་ཁྱེད་རང་གིས་ཨེགས་པེ་རི་མེན་ཊི་གནང་ཡོད་མ་རེད། ངས་དེ་བྱས་ཡོད་བྱས་ཡོད་མ་རེད། བྱེད་དགོས་ཡ་ཡོད་མ་རེད། བྱས་ཚར་བ་རེད་པ་ཟེར། ད་བྱས་ཚར་བ་རེད་པ་ཟེར་བ་མི་གཞན་པ་ཅིག་ལ་ཆ་བཞག་ནས་འགྲོ་ཡ་རེད་པ། བྱས་ཙང་ངས་དེ་ནས་བརྒྱ་ཆ་དེ་བསྒྲགས་ནས། ང་ཚོའི་རྡ་རམ་ས་ལ་ལ་སྤྲེའུ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་ཚོས་ག་རེ་ཉེས་པ་བསགས་པ་རེད། ཁོ་ཚོའི་མི་རབས་སྔོན་མ་དེ་བྱས་ཏེ་མི་ཆགས་ཚར་བ་རེད། ཁོ་ཚོ་ད་ལྟ་ཡང་མི་ཆགས་མ་ཐུབ་པ་དེ་ཁོ་ཚོ་ག་རེ་དེ་ནང་ལ་སྐྱོན་ག་རེ་ལྷག་ཡོད་རེད། དེ་སྒྲ་པན་གྱིས་གསུངས་ཡོད་རེད། བཀའ་འདྲི་ཞུ་བའི་སྐབས་ལ། དེ་བརྟག་དཔྱད་བྱས་ཡོད་མ་རེད། དེ་གང་རི་སར་ཆི་བྱས་ཡོད་མ་རེད་གསུངས་འདུག་བྱས་ཙང་ནི་ཁྱེད་རང་གིས་ཆ་ཚང་མཁྱེན་མི་འདུག་བ། ཆ་བཞག་ནས་སྒྲ་པན་གྱིས་ཆ་བཞག་ནས་ཕེབས་པ་རེད། བྱས་ཙང་གང་ཆ་བཞག་ནས་ཕྱིན་པ་དེ་བྱས་ཏེ་རྨོངས་དད་ཀྱི་གྲངས་འགྲོ་ཡ་རེད། བྱས་ཙང་སངས་རྒྱས་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི། གུས་ཕྱིར་མིན། སངས་རྒྱས་ཀྱིས་གསུངས་པ་དེ་ཡང་ཁྱེད་རང་གིས་མ་ཤེས་ཀྱི་བར་དུ་ཆ་མ་བཞག་ཨ་ཟེར་ནས་གསུངས་པ་དེ། ཕལ་ཆེར་དེ་འདྲའི་གསུང་མཁན་སྟོན་པའི་ནང་ནས་ཐོག་མ་ཡིན་གྱི་རེད། གཅིག་བྱས་ན་ཐ་མ་ཡིན་གྱི་རེད། Science, I think, has developed in a very ཚན་རིག་པས་ཕྱིའི་དངོས་པོ་ཐོག་བརྟག་དཔྱད་ཞིབ་ཚགས་བྱས་ཡོད་ཀྱང་། ནང་སེམས་ཀྱི་སྐོར་ནང་པའི་གཞུང་ལུགས་དེ་ཧ་ཅང་གི་གཏིང་ཟབ་པ་དང་རྒྱ་ཆེ་བ་འདུག་དེར་བརྟེན་དེང་གི་ཚན་རིག་པ་ཚོས་ཚད་རྡུལ་དངོས་ཁམས་དང་སེམས་ཀྱི་རྣམ་གཞག་སྐོར་དོ་སྣང་སླེབས་ཏེ་འགྲེལ་བརྗོད་བྱེད་བཞིན་པ་དེ་གནའ་སྔ་མོ་ནས་ནང་པའི་མཁས་པ་ཚོས་དཔྱད་པ་བྱས་ཏེ་འགྲེལ་བརྗོད་བྱས་ཟིན་ཡོད་ཅེས་འགྲེལ་བརྗོད་གནང་སོང་།